ཨལ་ཇ་ཛི་རའི་གསར་འགྱུར་ལས་ཁུངས་ཀྱི་གྷ་ཛ་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཝ་ཨེལ་ཨལ་དཱ་དུ་ཡིས་ཁོ་རང་གི་བུ་ཧམ་ཛ་དང་མཐའ་མ་ཁ་བྲལ་དུས་ཀྱི་དུས་ཚོད་འདི་ནི་ཡིད་སྐྱོ་བའི་དུས་ཚོད་ཞིག་རེད། ད་དུང་ཁོ་རང་གི་གསར་འགོད་ལས་རོགས་ཧམ་ཛ་ཨལ་དཱ་དུ་ནི་གཟའ་ཉི་མར་ར་ཧྥ་ཉེ་འཁྲིས་ལ་བསད་པའི་གསར་འགོད་པ་གཉིས་ནས་གཅིག་ཡིན་ཞིང་། ཝ་ཨེལ་ཨལ་དཱ་དུ་ཡི་ནང་མི་མང་པོ་གྷ་ཛའི་དམག་འཁྲུག་རྐྱེན་གྱིས་འདས་གྲོངས་ཕྱིན་འདུག་སྤྱི་ཟླ་10པར་ཁོ་རང་བརྙན་འཕྲིན་ཐོག་ལ་ཐད་ཀར་རྒྱང་སྲིང་བྱས་པའི་སྐབས་ལ་ཁོ་རང་གི་བཟའ་ཟླ་དང་བུ་བུ་མོ་གཉིས་དང་ཚ་བོ་བཅས་མི་བཞི་གྲོངས་པ་གནས་ཚུལ་བཤད་འདུག་སྤྱི་ཟླ་12ནང་ལ་ཁོ་རང་གསར་འགོད་ལས་རིགས་ཆེད་དུ་བསྐྱོད་པའི་སྐབས་ལ་རྨས་སྐྱོན་ཕོག་འདུག། كيف يستقبل المرء فقدان؟ མི་ཞིག་གི་མི་ཚེའི་ནང་ལ་སོ་སོའི་བཟའ་ཟླ་དང་བུ་བུ་མོ་དང་ཚ་བོ་གྲོངས་པའི་རྗེས་ལ་ད་དུང་བུ་རྒན་ཤོས་འདས་གྲོངས་སོང་བའི་གནས་སྟངས་དེ་ག་འདྲ་བྱས་ནས་ངོས་ལེན་བྱེད་དགོས་ཀྱི་རེད། ངས་དེ་འདྲ་ཞིག་ག་འདྲ་བྱས་ནས་འཁྱེར་དགོས་རེད་དམ། ཅེས་བརྗོད་འདུག། དཱ་དུ་ཡི་བུ་ཧམ་ཛ་དང་ཨེ་ཇེན་སི་ཧྥ་རན་སི་པི་རེ་སི་གི་གསར་འགོད་པ་མུ་སྟ་ཧྥ་ཐུ་ར་ཡ་གཉིས་གཟའ་ཉི་མར་གསར་འགོད་ལས་རིགས་བསྒྲུབས་ནས་ཕྱིར་ལོག་བྱས་པའི་མཚམས་སུ་ཁོང་ཚོའི་རླངས་འཁོར་ལ་ཨི་ཟི་རལ་གྱིས་མཁའ་ཐོག་ནས་རྒོལ་རྡུང་བཏང་བ་རེད་འདུག། རོའི་ཊར་གསར་ཁང་ལ་ཨི་ཟི་རལ་རྒྱལ་སྲུང་དམག་གིས་འཇིགས་སྐུལ་རིང་ལུགས་པ་ངོས་འཛིན་བྱེད་ཐུབ་པ་ལྟར་རྒོལ་རྡུང་བཏང་ཡོད་ཟེར་བ་དང་། ད་དུང་རླངས་འཁོར་འདིའི་ནང་ལ་དོགས་ཡོད་མི་གཞན་གཉིས་ཡོད་པའི་གནས་ཚུལ་ཐོན་པ་ཡང་བཤད་ཀྱི་ཡོད་ཅེས་བརྗོད་འདུག། གཟའ་ཉི་མར་གསར་འགོད་པ་གཉིས་བསད་པ་ནི་གསར་འགོད་པ་སྲོག་ཤོར་བའི་གནས་ཚུལ་གསར་ཤོས་དེ་ཡིན་པ་དེའི་ཐད་ལ་ལྟ་ཞིབ་ཚོགས་པས་འདི་ནི་དམག་འཁྲུག་ཅིག་ནང་གསར་འགོད་པ་འདས་གྲོངས་སོང་བའི་ཁ་གྲངས་མང་ཤོས་ཆགས་ཡོད་རེད་ཅེས་བརྗོད་འདུག། གསར་འགོད་པ་སྲུང་སྐྱོབ་ཚོགས་ཆུང་གིས་ཟེར་ན་གཟའ་ཟླ་བ་བར་དུ་ཧ་ལམ་ཚང་མ་ཕ་ལེ་སི་ཐན་གྱི་མི་རིགས་ཡིན་པའི་གསར་འགོད་པ་79གྷ་ཛའི་དམག་འཁྲུག་ནང་བསད་པ་རེད་འདུག། དུས་ཚོད་ཐུང་ངུའི་ནང་ལ་གསར་འགོད་པ་མང་པོ་སྲོག་ཤོར་བར་བརྟེན་མཉམ་འབྲེལ་རྒྱལ་ཚོགས་ཀྱིས་བློ་འཚབ་བསྟན་འདུག། གཟའ་ཟླ་བའི་ཉིན་མོར་མགྲིན་ཚབ་པས་གསར་འགོད་པ་རྣམས་ལ་དམིགས་སུ་བཀར་རྒྱུ་མེད་རེད་ཅེས་བསྐྱར་འདོན་གནང་འདུག། Journalists, you know, they risk their lives to bring གསར་འགོད་པས་བདེན་པའི་གནས་ཚུལ་ཆེད་དུ་སོ་སོའི་སྲོག་འབེན་ལ་བཙུགས་བཞིན་ཡོད། འོན་ཀྱང་གནས་སྟངས་དེ་འདྲའི་འོག་ལ་ཁོ་ཚོས་ལས་ཀ་བྱེད་རྒྱུ་ཧ་ཅང་ཁག་པོ་ཆགས་བཞིན་ཡོད་རེད་ཅེས་བརྗོད་འདུག། facing over there. ཝ་ཤིང་ཊོན་དུ་ཡོད་པའི་ཨི་ཟི་རལ་གཞུང་ཚབ་ཁང་གིས་ཨ་རིའི་རླུང་འཕྲིན་ཁང་ལ་དེའི་སྐོར་འགྲེལ་བརྗོད་བྱས་མེད། འོན་ཀྱང་མགྲིན་ཚབ་པས་དེ་སྔོན་དམག་མི་ཚོས་ཆེད་དུ་གསར་འགོད་པར་ནམ་ཡང་དམིགས་སུ་བཀར་གྱི་མ་རེད་ཅེས་བརྗོད་ཡོད། འོན་ཀྱང་རོའི་ཊར་གཙོས་པའི་ཚོགས་པ་ཁག་གིས་ཞིབ་འཇུག་བྱས་པ་ལྟར་ན་གཞུང་གིས་བཤད་པ་དེ་དངོས་ཡོད་ཆགས་མེད། སྤྱི་ཟླ་10པར་ཨི་ཟི་རལ་གྱི་ལྕགས་ཁྲབ་འཁོར་ལོ་ནས་མཚོན་ཆ་འཕེན་ཏེ་རོའི་ཊར་གྱི་གསར་འགོད་པ་ཨི་ཟམ་ཨབ་དཱ་ལ་བསད་པ་དེ་ནི་ཆེད་མངགས་བསད་པ་ཡིན་པ་ཞིབ་འཇུག་བྱས་པ་བརྒྱུད་གསལ་པོ་ཆགས་ཡོད་པ་དང་། ཨི་ཟི་རལ་གྱི་གསར་འགོད་རུ་ཁག་རྣམས་ས་ཆ་གང་དུ་ཡོད་པ་སྔ་ས་ནས་ཤེས་ཀྱི་ཡོད་པ་ཟླ་བ་སྔོན་མར་ཞིབ་འཇུག་བརྒྱུད་བཤད་འདུག། རོའི་ཊར་གསར་ཁང་གི་ལེ་པ་ནན་གྱི་ཡན་ལག་ལས་ཁུངས་ཀྱི་འགན་འཛིན་མ་ཡ་གིབ་ལི་ཡིས་རོའི་ཊར་གྱི་འགན་འཁུར་ངོས་ལེན་ཡོང་རྒྱུར་ཤུགས་རྒྱག་བཞིན་ཡོད་རེད། གསར་འགོད་པ་ཚོས་ལས་ཀ་བསྒྲུབ་རྒྱུར་སྲོག་ལ་ཉེན་ཁ་ཆེན་པོ་ཡོད་རེད་ཅེས་བརྗོད་འདུག། It is a devastating pattern in which མཁའ་ཐོག་ནས་གཏོར་རྒོལ་ཚོད་མེད་བཏང་བའི་རྐྱེན་གྱིས་གསར་འགོད་པ་ཚོས་ལས་ཀ་བྱེད་མི་ཐུབ་པ་ཡང་ན་ལས་ཀར་འགོག་རྐྱེན་འཕྲད་པའི་གནས་སྟངས་ནང་ཚུད་པ་ང་ཚོས་མཐོང་གི་ཡོད་ཅེས་བརྗོད་འདུག། གྷ་ཛར་དམག་འཁྲུག་ཆེན་པོ་ལངས་པ་དང་འགྲོ་འོང་ལ་ཚོད་འཛིན་བྱས་ཡོད་པར་བརྟེན། གསར་འགོད་པའི་བརྒྱུད་ནས་གནས་ཚུལ་ཐོབ་རྒྱུ་ནི་གནད་འགག་ཆེན་པོ་ཆགས་ཡོད་ཅེས་མུ་མཐུད་དུ་བརྗོད་འདུག། When you have journalists who are there, ས་གནས་ལ་གསར་འགོད་པ་ཡོད་པ་དང་ས་གནས་ནས་ཐད་ཀར་རྒྱང་སྲིང་བྱེད་དུས་འགན་འཁུར་ངོས་ལེན་གྱི་གནད་དོན་གང་ཐུབ་གསལ་པོ་བཟོ་ཐུབ་ཀྱི་ཡོད་རེད་ཅེས་བརྗོད་འདུག། ད་དུང་ཡུལ་སོ་སོའི་ཕྲུ་གུ་རྒན་ཤོས་དུར་སར་སྦས་པའི་སྐབས་ལ་རྒྱལ་སྤྱིའི་ནག་ཉེས་ཁྲིམས་ཁང་གིས་རྒྱལ་མཚམས་མེད་པའི་གསར་འགོད་ཚོགས་ཆུང་ལ་དམག་འཁྲུག་ཞིབ་འཇུག་གི་གྱོད་དོན་ནང་ལ་གསར་འགོད་པ་ཚོར་ཁྲིམས་འགལ་ཉེས་པ་བསགས་པ་རྣམས་ཚུད་ཀྱི་ཡོད་ཅེས་བརྗོད་འདུག། ཇེ་སི་ཀ་ཇི་རིད་ཀྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།